དེ་ལ་བརྟེན་པའང་སྒྲ་ཙམ་ལྷུར་ལེན་པས་འདུས་པར་བྱས་ན་དེ་ལས་སླུ་བ་གང་། སྐྱེ་དགུའི་དོན་གཉིས་འགྲུབ་པ་ནི་ཟེར། སྐྱེ་བོ་ཡོད་དོ་ཅོག་ག་དོན་སྣ་ཁ་གཉིས་ཡོད་ནི་རེད་ར། རང་གི་དོན་ཟེར་དང་གཞན་གྱི་དོན་ཟེར་ཡོད་ནི་རེད། ད་རང་གི་དོན་གཞན་གྱི་དོན་དུད་འགྲོ་ཟིག་ཡིན་ན་གི་ཅིག་བྱ་བ་འདྲ་ཟིག་ག་ཆ་བཞག་ན་ཁིར་གི་དབྱར་ཁ་ཟ་མ་ཟིག་ག་མང་བོ་ཟིག་ནང་ལྷུང་འདི་འདི་འདྲ། ད་ནི་དགུན་ཁ་ཟླ་བ་གསུམ་མ་ཁོ་ནང་བསྡད་ཆོག་ནི་རེད། ཁོས་རང་གི་རང་དོན་དེ་མོ་ཕྲན་བུ་ཟིག་སྒྲུབ་ཤེས་གི་ཡོད་རེད། རེད་དེ་ཁོས་བཟོ་གྲྭ་བཙུགས། དེའི་ནང་ནས་ཟ་མ་མང་བོ་ཐོན་སྐྱེད་བྱ་བ་མང་བོ་དེའི་ནང་ལྷན་གཅིག་ག་བསྡུས་ནས་བཟོ་གྲྭ་དེའི་ནང་གི་ལས་ཀ་ལས་ཟ་མ་ལྷན་ན་བཟོས་ནི་ད་དེ་འཕྲོ་ལས་སོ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 ་སྒེར་ངོས་ནས་དཀའ་ལས་རྒྱག་མི་དགོས་རྒྱུ་དེ་མོ་ཁོས་བཟོ་ཤེས་ནི་མ་རེད་ར། ཁོས་ལྷན་སྐྱེས་ཀྱི་འཇོན་ནུས་ཙམ་ཟིག་ལ་བརྟེན་ནས་རང་གི་འཚོ་ཐབས་སྒྲུབ་ཀྱི་ཡོད་རེད་མ་གཏོགས་མང་བོ་གི་ནུས་པ་གཅིག་སྒྲིལ་རེད་ནས་ལས་ཀ་ལས་ཤེས་ནི་མ་རེད། ང་ཚོའི་མི་གི་མྱི་མང་བོའི་ནུས་པ་གཅིག་སྒྲིལ་རེད་ཕན་ཚུན་ན་རམ་འདེགས་ཀྱི་ལས་ཀ་ལས་ཤེས་ཀྱི་ཡོད་རེད། གཅིག་རེད། ཡིན་ན་འཇིག་རྟེན་འདི་ནས་ང་ཚོའི་བྱ་བ་ཆེ་ཆུང་ཆི་ཟིག་ཡིན་ན་སྟེགས་ཀ་ན་ལྟ་གྲུབ་ཡོད་པའི་ཧ་ར་དེ་སོང་ན་རྒྱུ་མཚན་གནས་ལུགས་ཟིག་ག་ཐུག་བསྡད་ཡོད་ནི་གི་ལྟ་གྲུབ་བཤད་རྒྱུ་ཡོད་ནི་ཟིག་གི་སྟེང་ནས་བྱ་བ་སྒྲུབ་ཚུལ་གི་བྱ་བ་དེ་ཕུགས་རིང་བོ་རླབས་ཆེ་བོ་ཟིག་སྒྲུབ་ཐུབ་ནི་རེད། དེ་མ་གཏོགས་སྟེགས་ཀ་ན་ལྟ་གྲུབ་མེད་ནི་ལས་ཀ་ཟིག་འདུག་རླབས་པོ་ཆེ་ཟིག་སྒྲུབ་ཐུབ་ནི་མ་རེད། དེ་འཇིག་རྟེན་གི་སྟེང་གི་ཆོས་ཉིད་ཟིག་རེད། ནུབ་ཕྱོགས་འདྲ་ཟིག་ན་ཁོ་སྲིད་དོན་གི་ཐོག་ནས་འདི་འདྲའི་ཡག་པོ་ཆགས། དཔལ་འབྱོར་གི་ཐོག་ནས་འདི་འདྲའི་ཡག་པོ་ཆགས་སྐྱེད་པོ་ད་ཤར་ཕྱོགས་ནས་འདི་འདྲའི་ཡག་པོ་མི་ཆགས་སྐྱེད་གི་རྒྱུ་མཚན་གང་ཟིག་རེད་ཟེར་ན། དཔལ་འབྱོར་སྒྲུབ་བྱེད་ཀྱི་སྟེགས་ཀ་གི་དཔལ་འབྱོར་གྱི་མཚན་ཉིད་རིག་པ་ལྟ་གྲུབ་དང་སྲིད་དོན་གྱི་མཚན་ཉིད་རིག་པ་དང་ལྟ་གྲུབ་དེ་ཚོའི་ཐོག་ནས་ཁྱད་པར་ཤོར་བསྡད་ཡོད་པ་རེད། ང་ཚོས་ཐད་ཀ་ཐད་ཀ་ནས་མྱིག་གིས་རིག་འདུག་རྒྱུའི་ནུས་པ་དང་བསྡུར་ནི་རེད། ད་མྱིག་གིས་རིག་འདུག་རྒྱུའི་སྟེགས་ཀ་ན་བསམ་བློ་གི་ནུས་པའི་ཆེ་ཆུང་ཤོར་འདུག་ནི་རེད། ཡིན་གཅིག་མིན་གཉིས་སྟེགས་ཀ་ན་ལྟ་གྲུབ་བཟོས་ན་ནུས་པ་དང་ཕུན་སུམ་ཚོགས་པ་ཟིག་ཡོང་ནི་རེད་ར། བྱ་བ་ཆི་ཟིག་ཡིན་ན་ཕུན་སུམ་ཚོགས་པ་ཟིག་འགྲུབ་ནི་རེད་ད། དཔལ་འབྱོར་རིག་པའི་གཞུང་ལུགས་ཚད་ལྡན་ཡོད་སའི་ལུང་བ་གི་ནང་ནས་དཔལ་འབྱོར་ཡར་རྒྱས་སོང་ནོ་ད། རང་རང་སྟེས་དབང་གི་དཔལ་འབྱོར་ཡར་རྒྱས་སོང་ནོ་གཉིས་ཀ་ཁྱད་པར་ཆེ་པོ་ཡོད་ནི་རེད་ཟེར་ན། ད་དཔེ་བཞག་ན་དཔེ་དེ་བཞིན་དུ་ང་ཚོའི་འདྲ་ཟེར་ན་མི་ཚེ་འདིའི་གི་བྱ་བཞག་གང་དང་གང་ཡིན་ན་སྟེགས་ཀ་ན་རིག་པའི་གཞུང་ལུགས་ཟིག་ག་ཁུངས་ཡོད་ནི་སྟེང་ནས་སོང་ན། ད་དངོས་གནས་དྲང་གནས་གི་ཚད་དང་ལྡན་པ་ཟིག་ཡོང་བ་རེད་མ་གཏོགས་ལྟ་གྲུབ་ཟིག་ག་ཁུངས་འཁྱོལ་ས་མེད་པའི་སྟེང་ནས་སོང་ནོ་ད། ད་དེའི་བྱ་བ་ཟིག་ཡིན་ན་ཆེན་པོ་ཟིག་ཀྱང་སྒྲུབ་ཐུབ་ནི་མ་རེད་གསུངས་ནི་རེད། ཀྱེ་མ་འོ་སྐྱེ་དགུའི་དོན་གཉིས་འགྲུབ་པ་ནི། རྣམ་དག་གཞུང་ལུགས་དག་ལ་མ་བརྟེན་མིན་ཟེར། མ་བརྟེན་པར་འགྲུབ་གི་མ་རེད་ཟེར། ད་ལྟ་དེ་འདྲ་རེད། དེ་ལ་བརྟེན་པའང་སྒྲ་ཙམ་ལྷུར་ལེན་པས་འདུས་པར་བྱས་ན་དེ་ལས་སླུ་བ་གང་ཟེར་ན། ད་ན་རྣམ་དག་གཞུང་ལུགས་ལ་བརྟེན་ཟེར་དུས་ཆི་མོ་ཟིག་རེད་ཟེར་ན། སྤྱིར་བཏང་གི་ང་ཚོའི་སྤྱིར་བཏང་གི་རྩོད་གྲྭའི་འགྱོ་རིམ་ཟིག་གི་མཚན་ཉིད་སློབ་གཉེར་ཟིག་བྱས་པའི་ནི་རྫོགས་པ་ཙམ་གྱིས་ད་དེའི་གཞུང་ལུགས་དེའི་ཐོག་ནས་ཁོའི་བྱ་བ་དེ་སྒྲུབ་གི་ཡོད་ཟེར་ན་ད་རྫུན་པ་རེད་གསུངས་ནི་རེད། འདི་ལས་དེ་ལས་སླུ་བ་གང་ཟེར། ཆོས་མཚན་ཉིད་སློབ་གཉེར་དང་ནམ་རྒྱུན་གྱི་ཆོས་རའི་འགྲོ་སྟངས་རྒྱུགས་སྤྲོད་ལེན་གྱི་སློབ་སྦྱོང་འགྲོ་དགོས་པ་གཞིར་བཞག་ཡིན་པ་ལ། དེའི་ཐོག་ནས་ད་རུང་ཁྱོད་ཡང་དང་ཡང་དུ་བཤད་པ་ལྟར་ན་རིགས་པ་བཞིའི་ཐོག་ནས་བསམ་བྱུང་གི་བློ་གྲོས་ཡར་རྒྱས་བཏང་ན་ཟབ་དོན་ལྡན་པར་ཤར་ན། གཞི་ནས་ཁྱོད་དེའི་གཞུང་དེ་དག་ག་ཁེལ་ནས་ཁྱོད་ཅིག་ལས་ཤེས་ནི་རེད་མ་གཏོགས། སྒྲ་ཙམ་གྱི་ཐོས་པ་ཟིག་དང་སློབ་སྦྱོང་ཟིག་ནི་གི་ཁོས་ཅག་ཅི་ཙི་བ་བཞག་གོ་བསམ་ན། དེ་ལས་སླུ་བ་གང་ཟེར། དེ་ནས་ད་ལྟ་མགོ་སྐོར་ཆེན་པོ་རེད་གསུངས་ནི་རེད། ཁོང་རང་གི་དཔེ་ཟིག་བཞག་ནི་རེད། མྱི་ཟིག་ཆུས་ཁྱེར་འགྱོ་ག་ཅི། མྱི་ཟིག་ཆུས་ཁྱེར་ནི་ད། ཆུས་ཁྱོན་ནས་མཐའ་ཧར་ཚུར་ར་འབུད་མི་ཐུབ་པ། ཁོས་ད་ཤིང་སྡོང་ཟིག་འདྲ་ཟིག་གི་ཐོག་ཁོས་ཁེན་ནི་ཆུས་ཁྱེར་སོང་ན། ཁོ་ཉིན་ཞག་བདུན་བརྒྱད་ཙིག་ཧར་ར་ཁྱེར་ར་སོང་ད། གལ་ཏེ་ཁོའི་ཁ་ནང་ཆུ་མ་སོང་ན་ཁོ་སྐོམ་ནི་ཤི་འགྱོ་ནི་རེད་ད། ཁོ་སྤྱིར་བཏང་ཆུས་ཁྱེར་ནི་འགྱོ་གོ་ནི་རེད་ད། དེ་གི་ཆུས་ཁྱེར་སོང་ནས་སྐོམ་ནི་ཤི་སོང་ནི་མྱི་ཡོད་གི་ཟེར་ནི་རེད། དཔེར་ན་རྒྱ་མཚོ་ཆེན་པོའི་ནང་འདྲ་ཟིག་ན་བྲག་གཟིངས་ཡིན་ན་དེ་འདྲའི་གི་ནང་ནས་ཆུ་འཐུང་མི་ཐུབ་པ་དེ་འདྲ་ཡོད་ན་དཔེ་དེ་མོ་ཟིག་རེད་ཟེར་ན། རིགས་པའི་གཞུང་ལུགས་སྦྱངས་སྦྱངས་སྦྱངས་ན་ཧ་ར་དེ་ན་སློབ་གཉེར་བ་དང་དཔེ་ཆ་བ་དང་། དེ་ནས་མཁས་པ་དང་དེ་འདྲའི་གི་བརྟུལ་ཞུགས་བཟུང་བཟུང་རུང་ནམ་རྒྱུན་འདང་རྒྱག་ཕྱོགས་དང་བྱ་བ་སྒྲུབ་ཕྱོགས་ཟིག་ག་རིན་ཐང་ལྟ་བ་འདྲ་འགྲོ། སོ་སོའི་སྤྱིར་བཏང་གི་མང་ཚོགས་དཀྱུས་མའི་ནང་ནས་ཧ་མ་ད་དེ་བཤད་ཁྱེར་འོང་ནས་བག་ཆགས་དེ་ཁོ་ནའི་སྟེང་ནས་བྱ་བ་སྒྲུབ་ནས་འགྱོ་རྒྱུ་མ་གཏོགས། སོ་སོའི་སྦྱངས་སྦྱངས་ནས་གི་རིགས་པའི་གཞུང་ལུགས་འདི་རང་གི་བྱ་བའི་ལམ་སྟོན་ན་འཁྱེར་མ་ཤེས་ན་ཆུས་ཁྱེར་གོ་ནས་མྱི་ཟིག་སྐོམ་ནི་ཤི་སོང་ནི་དང་གཉིས་ཀ་གཅིག་རེད་གསུང་གི། མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གཞུང་ལུགས་བདེན་པར་ཤར་བ་མེད་པས་ནོངས། འཇིག་རྟེན་འདི་ན་མང་ཐོས་ཅན་མང་བོ་ཡོད་ནི་རེད། དེང་སང་ལྷག་ཏུ་མང་བོ་རེད་ར། གང་ས་གང་དགོན་པ་ཐམས་ཅད་པོའི་ནང་སློབ་སྦྱོང་ཟིག་གི་གང་ལ་གང་འཚམ་གི་མང་ཐོས་བྱེད་མཁན་མང་བོ་ཡོད་ནི་རེད་ད། མང་ཐོས་བྱེད་མཁན་དེ་ཐམས་ཅད་ཀྱི་ནང་ནས་གཞུང་ལུགས་དེ་ཁོང་རང་གི་མི་ཚེ་གི་ཉམས་ལེན་དང་མི་ཚེ་གི་བྱ་སྤྱོད་ཀྱི་ནང་ན་ལྟ་གྲུབ་ཀྱི་རྣམ་གཞག་སུ་ར་མངོན་འདུག་ནས་ང་ཅག་གི་སེམས་ནང་ན་ཡིད་འཕྲོག་པའི་གང་ཟག་དེ་ཤིན་ཏུ་ཉུང་ཉུང་ཟིག་ཡོད་ནི་རེད། དེ་སོང་ནོ་དེའི་དོན་དག་ཆི་ཟིག་རེད་ཟེར་ན་གཞུང་ལུགས་བདེན་པར་ཤར་བ་མེད་པས། ནོངས་པ་རེད། དེའི་ཕྱིར་གང་བསླབ་བདེན་པར་ཤར་བ་གྱིས། གང་བསླབ་པ་ཐམས་ཅད་དུ་བདེན་པར་ཤར་ནི་གྱིས་ཟེར་ནི་རེད། ད་གི་ད་རིན་ཆེན་རིན་པོ་ཆེ་གཉིས་ཀྱི་ནང་ནས་གསུམ་པོའི་ནང་ནས་གཉིས་སར་སོང་ནི་རེད། ད་ཅག་ཅིག་ཚ་བ་ཆེ་ག་ད་ཁྱེད་རྣམ་པ་ཆ་དེ་རང་ཅག་ཅིག་དྲོ་གི་ད་ར། ད་ནི་ད་རིན་པོ་ཆེ་གསུམ་པ་རེད། ད་རིན་པོ་ཆེ་གསུམ་པ་གི་ཅིག་གི་མགྱོགས་པ་ཟིག་མ་རབ་དོན་འཇོག་ད་ནམ་ཞིག་གི་ཁྱེད་རྣམ་པ་ཆ་སྐབས་ལས་ཡོད་གི་ར། དེ་ལྟར་དོན་གྱི་གནད་རྣམས་མ་འཆུགས་ན། ཚིག་སྦྱོར་དམན་ན་ཉེས་པ་ཆུང་མོད་ཀྱང་། སྤྱིར་བཏང་གི་དགོས་རྒྱུ་ཏག་ཏག་ཚིག་དོན་གཉིས་ཀྱི་ནང་ནས་དོན་ཡིན་ཟེར་ནི་རེད། ང་ཚོ་ནང་པ་སངས་རྒྱས་སྟོན་པ་བཞི་ཤེས་རུང་དུ་ཚིག་ལ་མི་རྟོན་དོན་ལ་རྟོན་པ་རེད་ར། དོན་གཙོ་བོ་རེད་ད་ཟེར་ནི་རེད། རྒྱལ་བ་ཉིད་ཀྱིས་ཚིག་སྦྱོར་དམན་ན་ཉེས་པ་ཆུང་མོད་ཀྱང་ཟེར། དོན་གཙོ་བོ་ཡིན་ན་ཚིག་སྦྱོར་ཟིག་ཡིན་མ་ཤེས་རུང་ཉེས་པ་ཆུང་རྒྱུ་ཆུང་གི་ད། ད་ཚིག་སྦྱོར་མ་ཤེས་ན་ཡང་རིན་པོ་ཆེ་གསུམ་གི་ནང་ནས་གཅིག་ཚང་གི་མེད་གི་གསུངས་གི། རྒྱལ་བ་ཉིད་ཀྱིས་གསུང་རབ་བསྔགས་པ་ན། དོན་བཟང་བ་དང་ཚིག་འབྲུ་བཟང་བོ་ཞེས། གསུངས་ཤིང་ཤིན་ཏུ་དཀར་བའི་ཁང་བཟང་ལའང་། བསིལ་ཟེར་བྱེད་པའི་འོད་ཀྱིས་བྱུགས་པ་བཞིན། དོན་བཟང་བ་ལང་ཡིད་འཕྲོག་ཚིག་སྦྱོར་གྱིས། སྤྲས་པར་གྱུར་ན་ཆེས་ཆེར་མཛེས་པར་འགྱུར། དམར་སེར་རྒྱན་དང་རྒྱལ་བའི་ལྷས་བཀོད་པ། ཀྲིཏྟ་དང་ནི་ཛ་ཏི་ཞེས་བྱ་བའི། སྡེབ་སྦྱོར་ཇི་བཞིན་བོད་སྐད་ལམ་མེད་ཀྱང་། ཚིགས་བཅད་ལྷུག་པ་གཉིས་ཀ་སྤེལ་རེས་བློས། དོན་དང་ཚིག་གི་རྒྱན་ལ་སོགས་པ་ཡིས། མཛེས་བྱེད་རྒྱན་གྱིས་སྤུད་པའི་ཚིག་སྦྱོར་ཚུལ། སྙན་ངག་གཞུང་བཞིན་ལེགས་པར་བསྒྱུར་བ་ནི། བློ་གསར་རྣམས་ལ་དགའ་བ་སྐྱེད་པར་བྱེད། ད་སྤྱིར་བཏང་སྡེབ་སྦྱོར་ཟེར་གི་འདུག་རྒྱུ། ང་ཚོ་རིག་གནས་ཆུང་བ་ལྔ་བཤད་དུས་ན་སྡེབ་སྦྱོར་བཤད་ནི་རེད་མ་གཏོགས། རྒྱ་གར་གི་ལུགས་ཀྱི་སྡེབ་སྦྱོར་ཨ་ན་མ་ན་ཟིག་བོད་ཀྱི་ཡི་གེ་ཐོག་ཡོད་ནི་མ་རེད། ཡི་གེ་ལྕི་ཡང་སྒྲ་ལྕི་ཡང་གི་ཁྱད་པར་ལེགས་སྦྱར་གི་ཡི་གེ་གཉིས་ཀ་མཚུངས་གི་ཡོད་མ་རེད་ར། སྡེབ་སྦྱོར་དངོས་གནས་ང་ཚོ་ཡོད་ནི་མ་རེད། ཡོད་ནི་མ་རེད། ད་ཚིགས་བཅད་པ་འབྲི་དགོས་ན། ཚིག་ལྷུག་པ་འབྲི་དགོས་ན། བཅད་ལྷུག་སྤེལ་མ་འབྲི་དགོས་ན། དེ་དོན་གྱི་རྒྱན་ཡིན་ན་ཚིག་གི་རྒྱན་ཡིན་ན་ཕུན་སུམ་ཚོགས་པའི་གི་སྐད་ཀྱི་སྦྱོར་བ་ཁྱད་པར་ཅན་ཟིག་ཡིན་གཅིག་མིན་གཉིས་ཡོད་དགོས་གི་གསུངས་པ་གི། དེ་མིན་ན་རིན་པོ་ཆེ་གསུམ་གི་ནང་ནས་མི་ལུས་རིན་པོ་ཆེ་རྒྱན་གཅིག་གི་འོད་ཟེར་གསུམ་གི་ནང་ནས་གཅིག་ཚང་གི་ཡོད་ནི་མ་རེད། ད་གི་ད་དེ་མང་མང་མི་ཤེས། ད་དག་གསུང་དགོས་ནི་རེད། དེ་ལྟར་རིན་ཆེན་རྣམ་པ་གསུམ་གྱི་ཡང་། རྩ་བ་དམ་པ་ཐེག་མཆོག་དགེ་བའི་བཤེས། འདིས་མ་ཟིན་ན་སྐྱེ་བ་དུ་མར་ཡང་། ང་རྒྱལ་འབད་ཀྱང་རྟོགས་པར་མི་འགྱུར་བ། བཤེས་དེས་ཟིན་ན་ཚེ་གཅིག་ཉིད་ལའང་། བདེ་བླག་ཉིད་དུ་ངེས་པ་སྟེར་བའི་ཕྱིར། ཚེ་རབས་ཀུན་ཏུ་བཤེས་གཉེན་དམ་པ་ཡིས། རྗེས་སུ་འཛིན་དང་ཟིན་པའི་ཐབས་ལ་འབད་གསུངས། ད་དེ་འདྲ་བའི་རིན་པོ་ཆེ་གསུམ་དེ་མོ་ཟིག་ཐོབ་དགོས་ན། ད་ང་ཚོ་ཁོར་ཡུག་འདི་འདྲ་བ་ཟིག་ཁྱེད་རྣམ་པ་འདྲ་ཟིག་ན་ཡ། ད་འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོས་དེ་འདྲའི་གི་རིན་པོ་ཆེ་གསུམ་གསུང་གི་ཡོད་གི། ད་ང་ཚོའི་ཁོར་ཡུག་འདིའི་ནང་ནས་དེ་རིན་པོ་ཆེ་གསུམ་པོ་དེ། འདིའི་ནང་གི་སློབ་གཉེར་རེ་རེ་གི་ཐུགས་རྒྱུད་ད་རིན་པོ་ཆེ་ཨེ་ཡོང་ལྟ་ན་འབད་པ་རྒྱག་དགོས་ན། ད་ཆི་ཟིག་རྒྱག་དགོས་གི་ཟེར་དུས་ན། ཐོག་མར་དགེ་རྒན་ན་བསྟེན་དགོས་གི་ད་གསུང་གི། དགེ་རྒན་ན་མ་བསྟེན་ན་སོ་སོའི་དཀའ་ལས་བརྒྱབ་ན་ཚེ་རབས་10་ཐམ་པ་ཤེས་རྒྱུ་གི་ཡོན་ཏན་དེ་དགེ་རྒན་ན་བསྟེན་བཞག་ན་ཚེ་གཅིག་ག་ཤེས་ཐུབ་ནི་རེད་ད། དཔེ་ཟིག་བཞག་ན་རང་སྦྱོང་ཡིན་ནི་ད། རང་སྦྱོང་ཡིན་ནི་ད། དཔེར་ན། དངོས་ལུགས་འདྲ་ཟེར་ན་རང་སྦྱོང་ཡིན་ནི་ད། ལོ་གཅིག་ག་རང་སྦྱོང་ཡིན་ནི་ད། དགེ་རྒན་ཉམས་མྱོང་གི་ཁྲིད་མཁས་པ་བཤད་མཁས་པ་ནང་དོན་རྡོག་རྡོག་གི་བཤད་ཤེས་ནི་ཟིག་གི་ཟླ་བ་གཅིག་ག་ཁྲིད་བཅུག་ན་མྱི་100%་ཐམ་པ་ཟླ་བ་གཅིག་གི་ཁྲིད་ནོ་མགྱོགས་ནི་རེད། བཟང་ནི་རེད། ད་དངོས་ཡོད་གནས་ཚུལ་རེད། རྒྱུ་མཚན་ཆི་ཟིག་ཟེར་ན། དགེ་རྒན་མཁས་པ་དེའི་རིག་པའི་གཞུང་ལུགས་ཁོང་དུ་ཆུད་དོ་ནི་ཟིག་གི་སླ་མོ་ཡི་ཆོས་རྒྱུད་དང་འཚམ་པ་ཟིག་འདོམས་བདེ་མོ་ཟིག་ཁྱོད་སི་ར། ཁྲིད་ནི་ད་ཤེས་ག་བཅུག་འཇོག་ནི་ར། སོ་སོ་རང་གི་སློབ་ཚོད་ཏག་ཏག་བསྟུན་ན་གཞན་ཟིག་ག་མི་བརྟེན་ན། ད་ངས་ཤེས་དགོས། ད་ང་རང་གི་ལྟ་དགོས་ཟེར་ན། ད་དུས་ཚོད་ཀྱི་ཐོག་ནས་སྐྲག་བྱེད་ཀྱི་ཁྱད་པར་ཆེན་པོ་ཤོར་འགྱོ་ནི་རེད། འདི་ནི་ཏག་གསུང་དགོས་ནི་རེད། སྐྱེ་བ་དུ་མར་ང་རྒྱལ་འབད་ཀྱང་རྟོགས་པར་མི་འགྱུར་བ། བཤེས་གཉེན་བཤེས་དེས་ཟིན་ན་ཚེ་གཅིག་ཉིད་ལའང་ཟེར། སྐྱེ་བ་མང་བོ་ཟིག་ག་མི་ཤེས་རྒྱུ་ཟིག་བཤེས་གཉེན་ཚད་ལྡན་ན་འཕྲད་ན་སྐྱེ་བ་གཅིག་ག་ཤེས་ནི་རེད་ད་གསུང་གོ་གི། ད་གི་ཡིན་དང་མིན་གི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་རག་ལས་ཡོད། དེ་ཡིན་སོང་ན། རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་གི་ནང་ནས་དེ་འདྲའི་གི་རིན་པོ་ཆེ་ཟིག་ཁོར་ཡུག་ཟིག་གི་ནང་སྒྲུབ་དགོས་ན། ད་ཁོར་ཡུག་དེའི་ནང་ནས་གལ་ཆེན་པོ་གཅིག་དགེ་བའི་བཤེས་གཉེན་རེད་ད་གསུང་གོ། རྗེས་སུ་འཛིན་དང་ཟིན་པའི་ཐབས་ལ་འབད། ཐར་འདོད་བློ་གྲོས། དེ་ཡིན་སོང་ན་ད། སློབ་གཉེར་བ་རྣམས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ། ཟབ་མོ་གཞུང་མཆོག་ཐམས་ཅད་པོ་ལས་སླ་མོ་ཡི་ངོ་སྤྲོད་ཐུབ་ནས། དེའི་དོན་དག་གདམས་པར་ཤར་བར་ཐུབ་མཁན་གྱི་དེ་འདྲའི་གི་དགེ་བའི་བཤེས་གཉེན་ལག་རྙེད་ཐབས་དང་། དེ་འདྲའི་དགེ་བའི་བཤེས་གཉེན་ལ་མཇལ་ཐབས། དེ་འདྲའི་དགེ་བའི་བཤེས་གཉེན་ལ་མཇལ་བཞག་ན་བསམ་སྦྱོར་དག་པའི་ཚུལ་བཞིན་དུ་བསྟེན་ནས་ད་སློབ་སྦྱོང་བྱེད་རྒྱུ་དེའི་དོན་དག་འབད་དགོས་གི་ད་གསུངས་པ་ཁོ་འདི་ནི། རིན་ཆེན་གཏམ་གྱི་སྦྱོར་བ་འདིར་འབད་ལས། བྱུང་བའི་བསོད་ནམས་དེ་ཡིས་འགྲོ་བ་ཀུན། བཤེས་གཉེན་དམ་པའི་མགོན་དང་འབྲལ་མེད་ཤོག་ད་ཁོང་རང་གི་སྨོན་ལམ་བཏབ་ནས། དེ་བསྟེན་པ་ལས་བློ་མིག་དག་གྱུར་ཏེ། རྒྱལ་བའི་ལུགས་བཟང་ཇི་བཞིན་རྟོགས་པ་དང་། རྟོགས་མ་ཐག་ཏུ་ཉམས་སུ་ལེན་པ་དང་། དེ་ལྟར་སྒྲུབ་ལ་བར་ཆད་མེད་པར་ཤོག་མ་རྟོགས་འགྲོ་ལ་བརྩེ་བས་ཐོག་མར་ནི། བཟང་བཟང་སྦྱོར་བས་དགའ་བར་བྱས་པའི་མཐར། དོན་བཟང་ཚིག་ལེགས་སྙན་པར་སྨྲ་བ་ཡིས། བཀུར་འོས་བཟང་པོའི་སྤྱོད་ལ་འགོད་པར་ཤོག་ཅེས་བླ་ན་མེད་པའི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ཞེས་བྱ་བ་མང་དུ་ཐོས་པའི་དགེ་སློང་སྤོང་བ་བ་ཤར་ཙོང་ཁ་བློ་བཟང་གྲགས་པའི་དཔལ་གྱིས། འབྲོག་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་བསྒྱུར་བའི་ཡི་གེ་བ་ནི་བཀའ་བཞི་བ་རིན་ཆེན་དཔལ་ལོ་གསུངས། ད་ཁོང་རང་གིས་ཆི་གསུང་ག་གི་ཟེར་ན། འདི་ནི་ཡང་། ད་རིན་པོ་ཆེ་གསུམ་པོ་དེ་དེ་མོ་གལ་ཆེན་པོ་ཟིག་རེད། རེད། ད་མྱི་ཟིག་ག་ཐུག་ཐུག་གཉིས་ཀ་ད་རིན་པོ་ཆེ་ཟེར་གྱི་དེ་མོ་གལ་ཆེན་པོ་ཟིག་གསུམ་ཡོད་ནི་རེད། ད་ནི་ང་ཁྱེད་ཀྱིས་ཁྱོད་བཤད། ཁྱོད་དེ་རིན་པོ་ཆེ་དེ་ཉམས་སུ་ལོངས་ཟེར་ན་དེ་ངེས་པ་ཡོད་ནི་མ་རེད། དེ་ཐབས་མཁས་པོ་དགོས་ནི་རེད་གསུངས་གི། ཐབས་མཁས་པོ་ཆི་ཟིག་ཡིན་ཟེར་ན། ང་ཚོའི་དགེ་སློང་དགེ་འདུན་འདི་ཡིན་ན། ད་ང་ཚོའི་གི་ལག་གི་རིག་གནས་འདི་ལ་དུང་བ་ཡོད་ནི། ང་ཚོའི་རིག་གནས་འདི་ལ་ཞེན་པ་ཡོད་ནི། དེ་འདྲའི་གི་སྤྱི་ཚོགས་གི་མྱི་དེ་ཚོ་དེ་འདྲའི་ཟིག་ཆགས་དགོས་ན། ང་ཚོ་ཡང་ཐོས་བསམ་སློབ་གཉེར་ཧར་ནང་ནས། ད་ཅིག་སྤྱི་ཚོགས་གི་ཕན་བདེ་སྒྲུབ་རྒྱུ་དེ་ཚོའི་ཐོག་ཤུགས་ཙིག་གེ་ཟིག་བརྒྱབ་ན། བཟང་བཟང་གི་ཐོག་ནས་གཞན་གྱི་སེམས་མ་བག་ཆགས་ཡག་པོ་འཇོག་ནི་རེད་ད་གསུང་གི། བཟང་བཟང་སྦྱོར་བས་དགའ་བར་བྱས་པའི་མཐར་ཟེར། ད་ཡེ་ཤེས་ཀྱི་ཆོས་ཚོགས་དེ་ཚོ། སྨན་ཁང་འཛུགས་རྒྱུ་ན་འདྲ། སློབ་གྲྭ་འཛུགས་རྒྱུ་ན་འདྲ། དེ་ཚོའི་ཐོག་ཀྱག་ཀྱག་གི་ཤུགས་རྒྱག་ནི་རེད། ང་ཚོ་བོད་ཀྱི་རབ་བྱུང་པའི་སྡེ་ཡིན་ན་དེ་འདྲའི་ཐོག་ཁོ་ཚོ་དང་བསྡུར་ན་ཧ་ཅང་ཞན་པོ་རེད། ད་རེད། ད་དེ་ཀྱག་ཀྱག་མི་སྐྱོང་གི། ད་ཁོ་ཚོ་རྒྱུ་སྟོབས་ཆེན་པོ་རེད། སྤྱི་ཚོགས་ཀྱི་ཐེབས་རྩ་དེ་ཚོ་རོགས་ཡེད་ཁྱེར་འོང་ནི། ད་ཆོས་ཚོགས་དེ་ཚོ་རྒྱུ་སྟོབས་ཆེན་པོ་རེད། ང་ཚོ་རབ་བྱུང་བ་རྣམས་སྤྱིར་གི་ནང་གི་མ་རིག་པའི་རྨོངས་པ་སེལ་བའི་ཐབས་གཙོ་བོར་གྱུར་པའི་དེ་འདྲའི་གི་ཆོས་ཟིག་ག་ཤུགས་རྒྱག་མཁན་ཟིག་རེད་མ་གཏོགས། བཟང་བཟང་གི་སྟེང་ནས་སྤྱི་ཚོགས་ཀ་ཕན་བདེ་སྒྲུབ་པའི་སྤྱིར་གི་རིག་གནས་ཀྱི་ཆ་ན་དེ་ཙིག་གེ་ཆུང་ནི་རེད། རེད། ད་དེང་སང་གི་ཡུལ་དུས་གི་ནང་ཟེར་རྒྱུ་མེད་གི། བྱ་བ་ཅིག་དཔེར་ན་ད་དུང་སྤྱིར་གི་ས་འགུལ་ཡོང་ནི་སྐབས་འདྲ་ཟེར་ན། ང་ཆ་བོད་གི་གྲྭ་བ་ཅིག་གིས་དེ་རིང་ཤུགས་བརྒྱབ་ནི་སོང་ན། ལྷག་བསམ་རྣམ་དག་གི་ཁ་ཐོག་མྱིག་ཐོག་ནས་རོགས་ཡེད་དེ་ཡིན་ན་ཡང་། འདང་སྙིང་ད་བག་ཆགས་ཡག་པོ་འཇོག་ནི་རེད་ར། སོ་སོའི་ཐོག་ནས་དགེ་སྒྲུབ་ཡང་རེད། དེ་ལྟ་བུའི་སྙིང་སྟོབས་ཡང་ད་རུང་ང་ཚོས་རྒྱུན་བཟུང་ན་ད། སྤྱིར་ང་ཚོའི་སྤྱོད་པ་གཞན་གྱི་ཐོག་ནས་ཡིན་ན། ལས་ཀ་གཞན་གྱི་ཐོག་ནས་ཡིན་ན། རྒྱལ་བའི་བསྟན་པ་དང་དགེ་འདུན་པའི་སྡེ་མཐོང་ཡག་པོ་ཆགས་རྒྱུའི་ལས་ཀ་དེ་འདྲའི་འབད་ན་ཡག་པོ་ཡོད་ནི་རེད་གསུངས་པ། དེ་མིན་འབད་ན་ག་ལེ་ག་ལེ་ཆོས་རིག་གནས་དེ་སློབ་མཁན་ཡང་ཇེ་མང་ཡིན་ནི་རེད་ད་གསུངས་པ། ཇེ་མང་ཡིན་དུས་དེ་འདྲའི་གི་ཐབས་ཀྱི་ཐོག་ནས་སུ་ར་བཀུག་ནི་ད། དེ་ནས་རིན་པོ་ཆེ་གསུམ་གྱི་རྣམ་གཞག་དེ་སོགས་ག་ལེ་ག་ལེ་ཁོང་དུ་ཆུད་པར་བྱས་ན་ཡག་པོ་ཡོད་ནི་རེད་ཟེར་བ་གི། ད་དེ་བསྡུ་བའི་དངོས་པོ་བཞི་འདི་ནས་གསུངས་གི། དོན་བཟང་ལེགས་པར་ལེགས་ཉེས། དོན་བཟང་ཚིག་ལེགས་སྙན་པར་སྨྲ་བ་ཡིས་བསྐུལ་ན། དེ་ནས་ཁོ་ཚོ་བཟང་བོའི་སྤྱོད་པ་ལ་སུ་ར་འཇུག་ནི་ད་རིན་པོ་ཆེ་དེ་གསུམ་ལ་འཇུག་ནི་རེད་ད་གསུངས་གི། ད་ང་ཅག་གི་འདི་རགས་ཙམ་དུ་ཚར་སོང་བའི་ཁུལ་རེད། སྤྱིར་དལ་མོ་དལ་མོ་ཡིན་ན་འདི་ག་ལེ་ག་ལེ་ཚིག་འབྲུ་རེ་རེ་བཞིན་དུ་ང་ཅག་གོ་བ་ལེན་རྒྱུ་ཡོད་རྒྱུ་རེད་ད། ད་མདོ་ཙམ་དུ་དེ་གི་ཚར་སོང་ནི་རེད་ར། ད་ང་གཅིག་པུའི་སྐད་ཆ་སོ་སོ་སྒེར་གྱི་སྐད་ཆ་ཟིག་བཤད་གི་བསྡད་ན་དུས་ཚོད་འགོར་ཟིག་འདྲ་ཟིག་བཤད་འཇོག་ནི་རེད་ད། ཡིན་རུང་དེར་སྔགས་ཆད་འདྲ་བོ་རེད་ར། སྔགས་ཆད་རེད། ད་གི་སང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུང་འདི་མོ་ཟིག་གི་ཐོག་གཞིར་བཞག་ནི་ད། དེ་མོ་ཟིག་གི་ཐོག་ནས་ང་ཅག་གིས་གོ་བ་ཟིག་བླངས་ན་ཚིག་ཁེར་ཟིག་གི་དོན་དག་གོ་བ་མ་ལོན་ན་དེ་རིན་ཐང་ཆེན་པོ་རེད་ར། ཡང་འདི་འདྲ་ཟིག་ན་དེ་རིང་ང་ཚོའི་ཁ་བརྡ་ཡེད་ས་གི་གཞི་ཟིག་རང་ངག་ཞིག་བཏོན་ནི་ཡིན་མ་གཏོགས་ཁྲིད་བཏོན་ནི་འདྲ་འདྲ། དེ་འདྲའི་གང་ཡང་མིན། འདིའི་ཁྲིད་དང་ལུང་དེ་འདྲའི་ང་གཅིག་ཀྱང་ཐོབ་མྱོང་ཡོད་མ་རེད། རང་སྤྱིར་བཏང་གི་དེ་རིང་ང་ཚོས་སྐད་ཆ་འདི་བཤད་དུས་ན་གཞི་འཛིན་ས་མཁས་པ་ཚད་ལྡན་དེ་འདྲའི་ཟིག་གི་སྐད་ཆ་གཞི་བཟུང་ནི་ཁ་བརྡ་ཡེད་ཟིག་གི་དེ་སྤྲོ་བོ་ཡོད་ནི་ཟིག་དང་ང་ཅག་གི་སེམས་སྐྱིད་པོ་ཟིག་རེད་བསམ་ན་དེ་གི་གཞི་བཟུང་ནས་མ་གཏོགས་ཁྲིད་འདྲ་འདྲ་དེ་འདྲའི་རྩ་བ་ཉིད་ནས་མིན། དེ་ཡང་ཁྱེད་རྣམ་པ་གསལ་བཤད་ཙམ་མ་ཞུས་ན། དེ་འདྲའི་རེད། མ་གཞི་ནས་ང་འདི་ཐོབ་ཡོད་ནི་མ་རེད། སྤྱིར་བཏང་འདིའི་ཁྲིད་ད་དེ་མིན་ལུང་རྒྱུན་ཡོད་མེད་སོགས་མི་ཤེས་ད། གང་ལྟར་ང་ཚོའི་ཁ་བརྡ་གི་གཞི་ཟིག་འཛུགས་ས་ཙམ་མ་དེ་རིང་དུ་བཞག་ནི་ཡིན། དེ་ནས་ད་དེ་ཙམ་གྱིས་ཡ། ད་ཁྱེད་རྣམ་པ་དྲི་བ་དྲིས་ལན་དེ་མིན་ཡོད་རྒྱུ་རེད་བསམ་གི་ཡོད་ན། ཙི་གེ་རེ་དྲི་བ་དྲིས་ལན་འདྲ་འདྲ་དེ་མིན་རེ་གནོངས་ད། ང་ཅག་ཁ་བརྡ་ཟིག་ཅིག་ཡེད། ད་གི་ད་འདི་དེ་མིན་ཚར་སོང་ནས། ཁིར་གྱིས་ད་འདི་གཙོ་བོ་གཙོ་བོ་ནང་དོན་རྡོག་རྡོག་གི་སེམས་མ་ཙི་གེ་རེ་ཨེ་ཟིན་ལྟ་དགོས་གི་མིན་ན། ད་ང་ཚིག་ཚོགས་མང་ཟིག་བཤད་བཤད་ནི་མཚམས་མ་ཅིག་ག་མེད་གི་ར། བཤད་བཤད་ན་ཅིག་ག་སྙན་པོ་ཡོད་མ་རེད། ད་ནང་དོན་རྡོག་རྡོག་གི་དེ་རེད། ད་གི་རྡོག་རྡོག་གི་རིན་པོ་ཆེ་གསུམ་ཟེར་གི་འདུག་རྒྱུ་བོ་ད་ང་ཚོའི་དགོན་པའི་འདི་འདྲ་ཟེར་ན་སྐྱེ་བོ་སྒེར་རེ་རེ་མཚོན་ན་འདིའི་རིན་པོ་ཆེ་གསུམ་པོ་མི་ཚེའི་ནང་ཡག་པོ་ཟིག་ཆ་ཚང་བ་ཟིག་མིན་ན་ཆ་ཤས་ཆུང་ཆུང་ཟིག་རིན་པོ་ཆེ་གསུམ་ཡང་ན་གཉིས་ཡང་ན་གཅིག་ཙམ་མ་འབྱོར་རུང་རིན་པོ་ཆེ་བརྒྱན་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདིའི་རྒྱན་ཚེ་ཕྱི་མ་འགྱོ་བའི་ལམ་གྲོགས་རེད་གསུངས་པ་གི་ད། དེ་ནས་ཁོར་ཡུག་ཟིག་ག་མཚོན་ན་ང་ཚོའི་འདིའི་ནང་ནས་གང་ཟག་རེ་རེ་ཤེས་རྒྱུ་དང་འདི་འདྲའི་གི་རིན་པོ་ཆེ་གསུམ་པོ་དེ་ཆི་ཟིག་ཡོང་དགོས་གི། འདི་དོན་གྱི་རིན་པོ་ཆེ་རེད་བསམ་མ། དེ་ངོས་འཛིན་དུ་ཐོབ་སོང་ན་ད་ནི་བྱ་བ་ཆི་ཟིག་ཡིན་ན་ཡང་ག་ལེ་ག་ལེ་ཡག་པོ་ཡོད་རྒྱུ་རེད་མ་གཏོགས། ད་ཚིག་ཚོགས་མང་ང་ཟིག་བཤད་བཤད་ན་ཅིག་ག་སྙིང་པོ་མེད་གི། དེ་འདྲ་རེད། ད་ནི་ཁྱེད་རྣམ་པ་དྲི་བ་དྲིས་ལན་ཏན་ཏན་ཡོད་རྒྱུ་རེད། ད་ནི་དགོངས་ཚུལ་ཡོད་ན་དེ་མོ་ཙི་གེ་རེ་གསུངས་ད་ཡ། ཡིག་ཐོག་ཡིན་ན་ཆོག་ཡང་རྩ་བ་ཉིད་ནས་མེད་ན་མེད་དྲི་གོ། ང་ཡིན་གཅིག་མིན་གཉིས་དྲི་བ་ཡིན་ད་མིན་གི་ཡོད་དགོས་ཟེར་ནི་མིན་ད། ཧར་ཚུར་ར་གཅིག་གི་གཅིག་ག་ཁ་བརྡ་འདྲ་ཡིན་ཟིག་ང་ཅག་ཁ་བརྡ་འགྲིག་པོ་འདྲ་ཟིག་ཡོང་ནས་གཅིག་རེད། ཉིན་ནས་ཁྱེད་རྣམ་པའི་དགོངས་ཚུལ་ཟིག་གི་རེ་ཤེས་ཟིག་ང་ཡང་དེ་དང་མཐུན་པའི་ཁ་བརྡ་རེ་ཡིན་ན་མ་གཏོགས། ཡང་ཁྱེད་རྣམ་པའི་དགོངས་ཚུལ་དང་ཁྱེད་རྣམ་པའི་གང་ཟིག་ག་ཉན་བསམ་གི་ཡོད་ན་དེ་མ་ཤེས་དུས་སྐད་ཆ་འདི་ཡང་བཤད་མ་ཤེས་ཡ་འདྲ་ཁྱད་མཚར་ཟིག་རེད། ཡི་གེ་ན་འབྲི་བ་ཐོས་བསམ་གྱི་འདི་དར་ཁ་ཟེར་བ་དེ་འདི། དུས་རབས་གང་ཞིག་ན་དར་བ་དང་དེའི་ཚུལ་ཇི་ལྟར་དར་ཚུལ། དེ་གི་ཁ་མདོག་ཟེར་ད་མདོག་བ་མཚོན་ཚུལ། དེ་ད་མཁན་ཡར་གི་གང་ཟག་ཟེར་བ་ལ་དེ་མོ་ལ་དེ་གི་མཆོག་དམན་གྱི་ཁྱད་པར་ཡོད། དེ་འདྲའི་འབུལ་མཁན་གྱི་གང་ཟག་དེ་ཡང་ལག་ཏུ་བསྣམས་པ་ན་ཡང་ཅིག་ག་འཛིན་སྟངས་རེད། དེའི་སྐོར་ནས་དེ་དང་དེ་གི་ད་ང་ཡིན་ན་ཅི་ཟེར་བ་ཅིག་དགེ་རྒན་ཚོ་ཡང་ཚོ་འོང་ལ་དེ་མོ་ཟིག་རེད། ཡིན་དུས་སློབ་མ་ཞིག་དང་མཉམ་དུ་དེ་འདྲ་དེ་སློབ་མ་རྣམས་ཀྱི་སློབ་སྦྱོང་མཉམ་དུ་བྱེད་ཡོང་བའི་སྐབས་ན་ཅིག་བློ་འཛིན་སྐབས་རེད། ཡང་ན་ངོ་ཚིག་གི་དེ་མོ་གི་ཐོག་ནས་ཅིག་དཀའ་ཁག་འཕྲད་སོང་བ་ན་ཁོང་ཚོ་ཅི་ཟེར་ན་ད་ཅིག་ལྟ་མི་ནུས་པའི་སྣང་ཚུལ། ཅིག་ད་ཕར་དེ་སློབ་སྦྱོང་ནུས་མེད་བསམ་གྱི། ཡང་ན་སེམས་སྐྱིད་གི་མེད་བསམ་གྱི་དེ་མོ་གི་སྣང་ཚུལ་ཞིག་མཐོང་ཐུབ་འདུག་གི། དེ་མཐོང་ལོང་ན་དེ་གི་ཅི་སོང་འདི་སྣང་ཚུལ་ཟེར་ན་དེ་འདྲའི་དཀའ་ཁག་དེ་སེལ་བའི་ཐབས་ལམ་དེའི་སྐོར་ནས་འདི་གི་སོང་སོང་འགྲོ་སོང་དང་དེ་གི་ཆེ། ད་དར་ཁ་ཟེར་ན་ཁ་བཏགས་ཟེར་ན། དེ་དུས་ནམ་ཟིག་ག་བྱུང་ནི་ཡིན། དེ་ངས་ཁྱོན་ནས་མི་ཤེས། དེ་ཞིབ་འཇུག་བྱས་ནས་གི་རྩོམ་ད་དེ་མོ་ཅིག་ག་རིག་མ་མྱོང་། ད་ང་ཚོའི་བཙན་པོའི་སྐབས་ཀྱི་རི་མོ། བཙན་པོའི་རྒྱལ་རབས་ཀྱི་སྐབས་ཀྱི་རི་མོ། དེང་སང་ཏུན་ཧོང་གི་ལྡེབས་རིས་ཆི་ཟེར་ནས་གོ་བྲག་ཕུག་དེ་ཚོའི་ནང་ན་ཁ་ཤས་ཁ་ཤས་རེ་ཡོད་ནི་རེད་ར། དེ་ཚོའི་ཐོག་མཉམ་པར་བཞག་ན། དེའི་སྐབས་ཀྱི་ད་ཅིག་རྒྱལ་པོ་དང་བློན་པོ་དང་དེ་ཚོའི་བྱ་བ་མང་ང་གི་ལྡེབས་རིས་དེ་རིགས་བྲིས་ཡོད་ནི་རེད། ད་ལག་ན་དར་ཁ་དེ་ཚོ་ཡོད་དང་མེད་ཅེས་མཉམ་པར་ཆེ་པོ་ཟིག་མ་བཞག་གལ་ཏེ་དེའི་རི་མོ་གི་ནང་ན་དེ་ཡོད་རྒྱུའི་དབང་དུ་བཏང་ན། དེའི་དུས་སུ་དར་ཟིན་པ་གཏན་འཁེལ་ཡིན་ནི་རེད་ད། ད་རུང་ཡར་ཡར་སོང་ན། བཙན་པོའི་གོང་གི་ཡར་ནང་གི་ལྡེབས་རིས་རྙིང་བ་དེ་འདྲའི་ཞང་ཞུང་གི་ས་ཁུལ་དེ་འདྲའི་ནང་ལྡེབས་རིས་རྙིང་བ་དང་གཏམ་རྒྱུད་དང་དེ་འདྲའི་བྲིས་བཞག་ནི་དེ་འདྲའི་རྙེད་སྲིད་གི་རེད་ར། ད་དེ་ཚོའི་ཐོག་ན་ཡང་མི་སྣ་དེ་དག་གི་ལག་དར་ཁ་དེ་དེ་ཚོ་བཟུང་ཡོད་མེད་དེ་རེད་བལྟས་ནི་ད། གལ་ཏེ་ཡོད་ན་དེ་གོང་ནས་བྱུང་བ་གཏན་འཁེལ་རེད། དེ་ཚོ་ག་ལེ་ག་ལེ་ང་ཚོ་དེ་རིང་ཉམས་ཞིབ་བྱེད་རྒྱུ་ཡོད་རྒྱུ་རེད་བསམ་གི་མ་གཏོགས། དུས་ཚོད་འདི་མོ་ཟིག་ག་ཐོན་ནི་རེད་ཟེར་རྒྱུ་ཟིག་ཁྱོན་ནས་མི་ཤེས། ད་ནི་དེང་སང་གི་དུས་ཡིན་ན་ད་དར་ཁ་འཐེན་རྒྱུ་བོ་དེ། མི་རིགས་གཉིས་ཀྱི་རིག་གནས་ཀྱི་ནང་ན་གལ་ཆེན་པོ་ཆགས་བསྡད་ནི་རེད། གཅིག་སོག་པོ་རེད། གཅིག་བོད་རེད། ད། དེ་ང་ཞིབ་འཇུག་གི་ཐོག་ནས་ཚད་དང་ལྡན་པ་ཟིག་བཤད་རྒྱུ་མེད། ད་ཕལ་ཆེར་འདང་བརྒྱབ་ན་སོག་པོའི་དར་ཁ་འཐེན་རྒྱུ་དེ་བོད་ནས་ཧར་ར་ཁྱབ་ནི་ཨེ་ཡིན་ན་བསམ་འདུག་གི་ར། ད་ནི་བོད་གི་དར་ཁ་དཀར་བོ་རེད་ར། ད་དཀར་བོ་ཟེར་རྒྱུ་གི་ཁ་དོག་དེ་བོད་གི་རིག་གནས་གི་ནང་ནས་ཤིན་ཏུ་གལ་ཆེན་པོ་ཟིག་རེད། དགེ་བ་མཚོན་བྱེད་པོ་དཀར་བོ་རེད། མི་དགེ་བ་མཚོན་བྱེད་པོ་ནག་པོ་རེད། ལས་དཀར་ནག་ཟེར། ལས་དགེ་མི་དགེ་གཉིས་ཀ་མཚམས་མཚམས་མ་ང་ཆོས་ལས་དཀར་བོ་དང་ལས་ནག་པོ་ཟེར་ཐ་སྙད་དེ་རེད་བེད་སྤྱོད་བཏང་ནི་རེད་ར། ད་ནི་དཀར་བོ་ཟེར་རྒྱུའི་ཁ་དོག་དེ་ང་ཚོའི་རིག་གནས་ཀྱི་ནང་ནས་དགེ་བ་མཚོན་བྱེད་རེད། ད་ནི་དྲི་མ་མེད་པ་མཚོན་བྱེད་རེད། སྔོན་ཆད་རྡོ་རིང་པཎྜི་ཏ་གི་ལོ་རྒྱུས་ཀྱི་ནང་ན། རྒྱ་ནག་གི་གོང་མ་སུ་རེད་ཅིག་ཟིག་ཤི་སོང་ནས་སྐབས་བོད་ཀྱི་སྐུ་དྲག་ཐམས་ཅད་པོ་མྱ་ངན་ཡེད་དགོས་ཟེར། ལྷ་ས་ནས་ཡིན་དགོས། ད་ཕལ་ཆེར་པེ་ཅིན་ཡིན་ན་ལྷ་ས་ཡིན་ན་ངས་མི་དྲན་གི། ད་ཅིག་བྱས་ན་སྐུ་དྲག་མང་བོ་ཟིག་པེ་ཅིན་ན་སོང་ནས་ན་དང་། ཅིག་བྱས་ན་ལྷ་ས་ནས་དེ་དུས་རྒྱ་གི་བོད་དོན་ཨམ་བན་དེ་ཚོ་ཡོད་ནི་རེད་ད། གང་ལྟར་མྱ་ངན་ཡིན་ནི་ད་མྱ་ངན་གྱི་གོན་པ་གོན་ཟེར་དུས་ན་གོན་པ་དཀར་བོ་གོན་དགོས་ནི་རེད། རྒྱ་གི་ལུགས་དཀར་བོ་ཟེར་གི་འདུག་རྒྱུ་བོ་དེ་མྱི་ཤི་དུས་མེ་ཏོག་དཀར་བོ་འཇོག་ནི་རེད། གོན་པ་དཀར་བོ་གོན་ནི་རེད། ད་ནི་ང་ཆ་བོད་ཡིན་ཙི་གི་རྟེན་འབྲེལ་ཤིན་ཏུ་ཡག་དུས་ལོ་གསར་དང་གཉེན་སྟོན་དང་དེ་སོགས་གོན་པ་དཀར་བོ་སྣམ་བུ་དཀར་བོ་གི་གོན་དུས་ན་རྡོ་རིང་པཎྜི་ཏས་ཁོང་གི་ཐུགས་ག་དེ་ཤར་ད་ཟེར་གི། འདི་ཆ་གི་ཆེས་སྡུག་དུས་གོན་རྒྱུ་བོ་འདི་ང་ཆ་གི་ཆེས་སྐྱིད་དུས་གོན་རྒྱུ་བོ་རེད། དེ་གོ་ལྡོག་ཡིན་ནོ་འདི་མཚར་བོ་དེ་སེམས་མ་ཤར་ད་ཟེར་གི། དེ་སོང་ན་མི་རིགས་རང་རང་གི་ཁ་དོག་གི་སྟེང་གི་རིག་གནས་ཡ་དེ་ནི་མི་འདྲ་ནི་ཟེར། ད་རྒྱ་འདྲ་ཟིག་ཡིན་ན་ཁྱེད་རྣམ་པ་ཡིན་ན་བརྙན་འཕྲིན་དང་གློག་བརྙན་དེ་ཚོའི་ནང་བལྟ་མྱོང་བ་རྒྱུ་རེད། ད་མྱི་ཤི་དུས་ཐམས་ཅད་ཀྱི་དཀར་བོ་གོན། གོན་པ་དཀར་བོ་གོན། དེ་འཕྲོ་མེ་ཏོག་དཀར་བོ་འཇོག་རས་དཀར་བོ་འཐེན་ན་ད་ཐོད་པ་དཀར་བོ་སྐྱེས་དེ་ཡིན་རེད། དེ་ནས་བོད་འདྲ་ཟིག་ན་དཀར་བོ་ཟེར་གི་འདུག་རྒྱུ་ཆེས་རྟེན་འབྲེལ་བཟང་དུས་དང་ཡག་དུས་ཡ་གོན་རྒྱུ་ཟིག་འདུག་དཀར་བོ་གི་ཁ་དོག་དེ་བོད་གི་སེམས་ནང་ལྷད་མེད་པ། དྲི་མ་མེད་པ། དགེ་བ། དེ་མོ་མཚོན་བྱེད་ཟིག་འདུག་ཁ་དོག་ཡིན་ན་ད། དར་ཁ་ཡིན་ན་ད་དཀར་བོ་ཡིན་རྒྱུ་གཏན་འཁེལ་རེད་ར། དེ་ཁ་དོག་མང་བོ་བྱུང་རྒྱུ་དེ་ནམ་ཟིག་གི་བྱུང་ནི་ད་དེ་སོ་མི་ཤེས་ད་རེད། ད་སོག་པོ་འདྲ་ཟིག་ན་ཁ་དོག་སྔོན་པོ་རེད། དར་ཁ་སྔོན་པོ་རེད། མི་རིགས་འདི་གཉིས་ཀྱིས་དར་ཁ་ཟེར་རྒྱུ་དེ་ནམ་རྒྱུན་གྱི་འཚོ་བའི་ནང་རྟེན་འབྲེལ་ཆེ་ཆུང་དང་མཛད་སྒོ་ཆེ་ཆུང་མང་ཟིག་གི་ནང་བེད་སྤྱོད་གཏང་གི་ཡོད་གི། དེ་ནས་འཐེན་པའི་གནས་སྐབས་རང་ལས་ཐ་དད་པའི་གང་ཟག་ད་མཐོ་བའམ་བར་མ་ད་འོག་མ་ཟེར་དགོས་ནི་རེད་གོ། ད་དེ་ཚོ་ཇི་ལྟར་འཐེན། ཕ་རོལ་རུ་ཇི་ལྟར་དང་དུ་ལེན། དེ་ཚོ་ཡང་ང་ཞིབ་ཅིང་ཕྲ་བ་བཤད་རྒྱུ་མེད་ར། ཞིབ་ཅིང་ཕྲ་བ་བཤད་རྒྱུ་མེད་ན་ཧམ་པ་ཡིས་བཤད་གི་བསྡད་ན་ཡག་པོ་ཡོད་ནི་མ་རེད། ཧམ་པ་རྒྱབ་གི་བསྡད་ཚིག་གི་ཡག་པོ་ཡོད་ནི་མ་རེད། དེ་ནི་དེ་ཚོ་ད་ཡང་ཧ་ཅང་དཀའ་མོ་མ་རེད། བོད་གི་དམངས་སྲོལ་ད་དེ་ཚོའི་སྐོར་གི་དཔེ་ཆ་ནི་འདྲ་ད་དེ་མོ་རིགས་ནང་ཁྱེད་གི་གཟིགས་ན་དེ་ནི་མཐོང་རྒྱུ་རེད། དེ་ང་གསལ་བོ་ཟིག་མི་ཤེས། གང་ལྟར་དཀར་བོ་གཙོ་བོ་ཁ་དོག་གཙོ་བོ་དཀར་བོ་ཡིན་དགོས་པ་དེ་གཏན་འཁེལ་རེད། སྤྱིར་བཏང་དཀར་བོ་ཟེར་རྒྱུའི་ཁ་དོག་དེ་ང་ཚོའི་རིག་གནས་ཀྱི་ནང་མཚོན་རྟགས་དེ་མོ་ཟིག་རེད་ཟེར་ནས་དེ་གཅིག་རེད། གཉིས་པ། སློབ་ཁྲིད་ཀྱི་སྐབས་སུ་བློ་འཛིན་གྱི་སྟེང་ནས་ད་སློབ་མ་ཉོབ་སྣང་ཡོང་རྒྱུ་ན་འདྲ། ད་དཀའ་སྣང་ཡོང་རྒྱུ་ན་འདྲ། འཛིན་མི་འདོད་ནི་ན་འདྲ། དེ་མོ་གི་གནས་ཚུལ་ཏན་ཏན་འབྱུང་གི་རེད་ར། ཏན་ཏན་འབྱུང་གི་རེད་ད། སྤྱིར་འཇམ་མགོན་ས་པཎ་གྱིས་ཆི་གསུང་གོ་ནི་རེད་ཟེར་ན། མཁས་པ་སློབ་པའི་དུས་ན་སྡུག་བདེ་བར་སྡོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས་ཆེན་པོའི་བདེ་བ་ཐོབ་མི་སྲིད་གསུང་གོ་ནི་རེད། མྱི་སུ་དང་སུ་ཡིན་ན་གྲུབ་འབྲས་ཕུན་སུམ་ཚོགས་པ་ཟིག་འདོད་མཁན་ཟིག་ཡིན་ཕྱིན་དེའི་དོན་དག་བློས་བཏང་ཡེད་དགོས་ནོ་གཏན་འཁེལ་ཡིན་ནི་རེད་ད། འཇིག་རྟེན་འདི་ནས་བློས་བཏང་ཡང་ཅུང་ཟད་ཀྱང་མི་བྱེད། གྲུབ་འབྲས་ཡང་ཕུན་སུམ་ཚོགས་པ་ལེན་དགོས་ཟེར་ཟིག་གི་དཔེ་མི་སྲིད་རྒྱུ་ཟིག་རེད་ད། དེ་ཕལ་ཆེར་གཏན་མི་སྲིད་པ་རེད་ད། དེ་ཡིན་སོང་ན། སྤྱིར་མྱི་ཟིག་གི་ཁོའི་རྩ་བ་ཉིད་ནས་ཤེས་བྱ་ཡོན་ཏན་ཟིག་དང་འདི་མོ་ཟིག་རིགས་དེ་ཁོ་མི་འདོད་གི། ཁོ་མི་དགོས་ཟེར་ན་གནས་ཚུལ་ལོགས་པ་རེད་ར། ཁོ་དེ་དགོས་ནི་ད། ཁོ་འཇིག་རྟེན་འདི་ནས་རྨོངས་པའི་གང་ཟག་བྱས་ན་མི་འདོད་གི། འཇིག་རྟེན་འདི་ནས་ཡང་ནག་སྤྱོད་ཅན་གྱི་སྲོག་ལྡན་འདིའི་ཁྲོད་ནས་རང་གི་ཡང་ནག་སྤྱོད་ཡར་རྒྱས་བཏང་ནི་ད་མྱིའི་སྐྱེ་ཡ་ཆེ་མཐོང་ཡོད་ནི། སོ་སོ་རང་གི་བསམ་བློ་བཏང་ན་ཡོན་ཏན་གྱི་གདེང་ཡོད་ནི་དེ་འདྲ་གི་གང་ཟག་བྱས་ན་འདོད་ན། སློབ་སྦྱོང་གི་ལམ་གྱི་ནང་དུ་དཀའ་ངལ་མང་བོ་ཟིག་གདོང་ལེན་ཡེད་དགོས་ནི་རེད། སྡུག་རུས་ཡང་མང་བོ་རྒྱག་དགོས་ནི་རེད། ད་ཆོས་ཉིད་ཟིག་རེད་ར། ད་ཆོས་ཉིད་ཟིག་རེད། སུས་ཀྱང་བཟོ་བཅོས་རྒྱག་ཐབས་མེད་རྒྱུ་ཟིག་རེད། རེད་ད། སློབ་མའི་སློབ་སྦྱོང་འདི་ཁུར་བོ་ཟིག་དང་དཀའ་སྣང་ཟིག་དང་འགན་ཁུར་ཟིག་མི་ཆགས། སྤྲོ་སྣང་དང་དགའ་སྣང་གི་ངང་ནས་འཇུག་ཐབས། དགེ་རྒན་དང་དེ་ཚོ་ཤུགས་རྒྱག་དགོས་ནི་ཡིན་ས་རེད་ར། དེ་ཚོ་དང་ནི་ནུབ་ཕྱོགས་ནས་དེང་སང་བསྒྱུར་འོང་ནི་སློབ་གསོ་དང་འདི་ཚོ་དཔེ་ཆ་བལྟས་ཚིག་གི་ཁོ་ཚོ་ཐབས་མང་བོ་ཡོད་ནི་རེད། ཐབས་ཡག་པོ་ཡོད་ནི་རེད་ད། ཞ་ཡི་ཆུང་ཆུང་ཆ་འདྲ་ཟིག་ཡིན་ན། ཆུང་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 ཡིན་དུས་ལོ་བདུན་བརྒྱད་བརྒྱད་དགུ་ཡིན་དུས་ནི་ཆུང་ཆུང་ཟིག་ནས་ཡིན་དུས་ནི་སློབ་སྦྱོང་གི་རྣམ་པ་ཡི་ལྕགས་ཀྱི་བསྟན་ནི་དེ་མོ་ཡིན་ན། རང་བཞིན་གྱི་སེམས་ནང་དཀའ་ངལ་འདྲ་འདྲ་དེ་མོ་ཡོང་ནི། ཧ་ར་བལྟས་ན་ན་རྩེད་མོ་ཡིན་ནི་འདྲ་འདྲ། དོན་གྱི་རྩེད་མོ་རྩེས་ཚར་ཕྱིན་ནང་ནས་ཤེས་བྱ་མང་ཟིག་ཤེས་སོང་བ་ནི་འདྲ་འདྲ། མགོ་སེར་ཆ་ག་ཏི་སི་ཆེན་པོ་བཏང་ནས་ང་ཚོ་ལས་ཐབས་ཕུན་སུམ་ཚོགས་པ་འདིར་ཁོ་ཚོ་ཐབས་མང་ཡོད་ནི་རེད། དེ་ཚོའི་སྟེང་ནས་ཐབས་ཅུང་ཟད་ཅིག་ཨེ་རྙེད་བལྟས་ན་མ་གཏོགས་ང་ད་ཐབས་འདི་རེད་ཟེར་རྒྱུ་ཟིག་ཡང་བཤད་རྒྱུ་དངོས་གནས་དྲང་ནས་སྟོན་རྒྱུ་མེད་གི་ར། སྤྱིར་གི་མྱི་སྒེར་དང་སྒེར་གི་གནས་སྟངས་མི་འདྲ་གི། དེ་སོང་ན་སྒེར་དང་སྒེར་གི་གནས་སྟངས་གི་ཐོག་ནས་དེ་ཚོའི་ཐོག་ག་ལེ་ག་ལེ་ཐབས་གི་ཐོག་ག་གཟབ་དགོས་རྒྱུ་རེད་བསམ་གི། ཨོ་ད་དྲི་བ་ཆི་ཟིག་འདུག་ན་དྲི་བ་ཟིག་ཀྱག་ཀྱི་མང་བ་ཟིག་ཐོན་ཟིག་ད། རྡོ་རྗེ་གཅོད་པ་འདྲ་ཟིག་མེད་གྲོང་སེམས་དོན་འདྲ་ཟིག་ཡོད་གི་ཕར་ཅིག་ཨ་ལ་རྩེད་མོ་ཡིན་འདི། རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་རྣམ་འགྲེལ་སོགས་གཞུང་ཆེན་བཀའ་པོད་དག་ལ་སློབ་སྦྱོང་ཡག་པོ་བྱེད་ཐུབ་བམ་ཟེར། རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་རྣམ་འགྲེལ་སོགས་ཀྱི་དོན་རགས་ཙམ་གོ་བ་དེ་འདྲའི་ཞིག་གི་རེད་ར། ང་ཚོ་རྩོད་པའི་རིགས་ལམ་མ་སྦྱངས་རུང་ཚད་མ་རྣམ་འགྲེལ་དེ་ཚོ་བརྗོད་བྱ་འདི་མིན་འདི་མིན་རེད། དོན་དག་འདི་མིན་འདི་མིན་རེད་བསམ་རྒྱུ་ཅུང་ཟད་ཙིག་གོ་ཞིག་གི་རེད། རེད་ད་སློབ་སྦྱོང་ཡག་པོ་བྱེད་ཐུབ་བམ་ཟེར་ན་ཡག་པོ་ཟེར་ནོ་དོན་ཆི་ཟིག་རེད། ཚད་མ་རྣམ་འགྲེལ་གྱི་ནང་ནས་ཕྱོགས་སྔ་དང་ཕན་ཚུན་གྱི་བར་བརྒལ་བརྟག་བྱུང་ཚུལ། ད་དེའི་ཕན་ཚུན་གྱི་བར་ཀླན་ཀ་བྱུང་ཚུལ། དེ་རྩོད་པ་བྱུང་ཚུལ། དེ་དང་དེ་ལ་སོགས་པ་ཆ་ཚང་བ་ཟིག་ཤེས་དགོས་ན། ང་ཚོའི་ལུགས་ཀྱི་རྩོད་པའི་འགྲོ་སྟངས་དེ་ཏན་ཏན་ཤེས་དགོས་ཀྱི་རེད་བསམ་གི། ད་སྤྱིར་ཚད་མ་རྣམ་འགྲེལ་གྱི་དོན་རགས་ཙམ་ཟིག་ཤེས་པ་དང་ཞིབ་འཇུག་ཟིག་རགས་ཙམ་རེ་བྱེད་པ་ཙམ་ལ་རྩོད་པའི་རིགས་ལམ་གྱི་འགྲོ་སྟངས་ཤེས་དགོས་ཀྱི་མ་རེད་ད། རྣམ་འགྲེལ་ཁུར་གི་ནང་གི་བརྗོད་པར་བྱ་བའི་དོན་དུ་གཏན་ན་ཕེབས་པའི་རིམ་པ་དེ་རྩོད་པའི་རིགས་ལམ་གྱི་སྟེང་ནས་གཏན་ན་ཕབ་ནི་དང་། ཚུལ་གསུམ་གྱི་རིགས་པ་གཙོ་རུ་བྱས་ཁྱེར་འོང་ནི་དང་གཏན་ན་ཕབ་ཡོད་དུས། རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་རྣམ་འགྲེལ་སོགས་ལ་སློབ་སྦྱོང་ཡག་པོ་ཁྱོན་ནས་བྱེད་ཐབས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི་ར། ད་བསམ་ཚུལ་ཟིག་རེད། ད་ཅིག་བྱས་ན་རྩོད་པ་ཁྱོན་ནས་མ་ཡིན་ནས་རྣམ་འགྲེལ་གྱི་དོན་ནི་ང་ཚོ་ལས་ལྷག་གི་མཁས་པ་ཟིག་ཐོན་འཇགས་དུ་ཡང་མངོན་སུམ་དུ་ཤར་བཞག་ནི་ར། ང་ཚོ་མངོན་སུམ་ཁས་ལེན་དགོས་ནི་རེད། རྩོད་པའི་རིགས་ལམ་མ་སྦྱངས་མ་མྱོང་ནའང་ཚད་མ་རྣམ་འགྲེལ་གྱི་དོན་ནི་ང་ཚོ་ལས་ལྡབ་གཅིག་ལྷག་པ་ཟིག་ཉི་མ་གཅིག་ཐོན་གྱི་ཡོད་དུས་ན། རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་ཡག་པོ་བྱེད་ཐུབ་གི་ཟེར་ང་ཅིག་ལན་རྒྱག་རྒྱུ་རེད། རེད་ད། ད་སྔ་རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་རྣམ་འགྲེལ་གྱི་དོན་ཕྱིན་ཅི་མ་ལོག་པ་ཤེས་མཁན་དེ་འདྲའི་མཐོང་མ་སོང་ར། རྩོད་པའི་རིགས་ལམ་ལ་མ་སྦྱངས་པར་ཚད་མ་སོགས་ལ་ཞིབ་འཇུག་བྱས་ནི་དང་རྩོམ་ཡིག་འབྲི་ནི་དཔྱད་རྩོམ་འབྲི་ནི་དེ་འདྲའི་མང་བོ་ཡོད་གི། ད་ཟུར་ཕྲ་མོ་སོ་སོ་ནས་བལྟས་ན་ཚད་མ་རྣམ་འགྲེལ་གྱི་དོན་དཔྱིས་ཕྱིན་པ་རྟོགས་མེད་པ་དེ་ཕྱོགས་མང་བོ་ནས་མཐོང་གི་འདུག་གི། ད་སྔ་འདྲ་ཟིན་དུས། དེས་ན་ང་ཚོས་རེ་ཞིག་ཚད་མ་རྣམ་འགྲེལ་སོགས་ནང་པའི་གཏན་ཚིགས་རིག་པའི་གཞུང་འདི་དག་ཤེས་པ་ལ་ང་ཚོ་རང་གི་ཚུལ་གསུམ་གྱི་རིགས་པའི་རྩོད་པའི་འགྲོ་སྟངས་དེ་ཏན་ཏན་ཤེས་པ་སྔོན་དུ་འགྲོ་དགོས་གི་བསམ་གྱི། རེ་ཞིག་ད་དེ་མོ་ཟིག་གི་སྟེང་ནས་ནང་འཇོག་དགོས་ཀྱི་རེད་བསམ་གི། དགེ་རྒན་ནི་མིའི་བླ་སྲོག་བཟོ་མཁན་ཡིན་ཟེར། གལ་སྲིད་ཡིན་ན་དགེ་རྒན་ཞིག་ལ་མ་མཐའི་ཆ་རྐྱེན་ཅི་ཚང་དགོས་རེད་དག་གསུངས་པ་གི་ད། དགེ་རྒན་ནི་མིའི་བླ་སྲོག་ཡིན་དགོས་ཟེར་གི་འདུག་རྒྱུའི་སྐད་ཆ་དེ་ཡག་པོ་ཡོད་མ་རེད་ར། མ་བླ་སྲོག་བཟོ་མཁན་ཡིན་ཟེར་རྒྱུ་འདི། འདི་ཆི་ཟིག་རེད་ཟེར་ན། དམར་པོའི་སྐད་ཆ་ཟིག་རེད། གཅིག་ན། དམར་པོའི་སྐད་ཆ་གི་ཁུངས་དེ་ཡར་ར་དེད་ན་དུས་རབས་བར་མའི་གི་ཡེ་ཤུ་གི་ཆོས་ཚོགས་གི་ནུབ་ལུགས་ཐམས་ཅད་པོ་དབང་བསྒྱུར་རེ་སྡོད་ནི་སྐབས་གི་སྐད་ཆ་ཟིག་རེད་ད། དེའི་སྐབས་དགེ་རྒན་ཟེར་གི་འདུག་རྒྱུ་དེ་ཡིན་གཅིག་མིན་གཉིས་གི་ཁུར་ཀ་འདུ་ཤེས་འཛིན་ཚུལ་ཟིག་དང་ལྟ་ཚུལ་ཟིག་ཡོད་ནི་རེད། དེ་མྱིའི་བསམ་པའི་ནང་ཧ་ར་སྤེལ་དགོས་ནི་རེད། དེ་སྤེལ་རྒྱུ་ཡིན་ནི་གི་རྣམ་ཤེས་ཀྱི་བླ་སྲོག་གི་བཟོ་སྐྲུན་པའམ་རྣམ་ཤེས་ཀྱི་བཟོ་སྐྲུན་པ་ཟེར་ནི་རེད། སྤྱིར་འགྲོ་བ་མིའི་གི་བླ་སྲོག་དང་རྣམ་ཤེས་རང་གི་ཐོག་ཡོད་རྒྱུ་ཟེར་མིན་ན་དགེ་རྒན་གིས་བཟོས་ནི་ཟིག་མ་རེད་ད། ད་གཙོ་བོ་རིན་ཐང་ལྟ་བ་དང་ནང་གི་ལྟ་ཚུལ་ཐམས་ཅད་པོ་དེ་དགེ་རྒན་གིས་བཟོས་ནི་དེ་ཡིན་ནི་གི་བླ་སྲོག་གི་བཟོ་སྐྲུན་པ་ཟེར་ནི་རེད། དངོས་གནས་དྲང་གནས་བཤད་ན། སྤྱིར་དེང་རབས་ཀྱི་སློབ་གསོའི་ནང་ནས་བལྟས་ན་དགེ་རྒན་ཟེར་གི་འདུག་རྒྱུ་ཆི་མོ་ཟིག་རེད་ཟེར་ན། མྱི་རང་རང་གི་ཐོག་ལྷན་སྐྱེས་ནས་ཡོད་བསྡད་པའི་གི་ཁྱད་ཆོས་དང་ནུས་པ་དེ་དག་ཡར་གསོ་སྐྱོང་བྱེད་མཁན་ན་རོགས་པ་བྱེད་མཁན་ཟིག་གི་ནང་དགེ་རྒན་ཟེར་ནི་རེད། དེ་མིན་ན་དགེ་རྒན་ཁུར་གི་བསམ་ཚུལ་ལྟ་ཚུལ་ཆ་ཚང་བོ་དགེ་བོར་གི་ངེས་པར་ཁས་ལེན་དགོས་ནི། དགེ་བོར་གི་འདང་རྒྱག་ཕྱོགས་བསམ་ཚུལ་ལྟ་ཚུལ་ཐམས་ཅད་པོ་དགེ་རྒན་གིས་བཟོ་དགོས་ནི་དེ་འདྲ་ཟིག་མ་རེད། དགེ་བོར་དང་དགེ་རྒན་གཉིས་ཀ་ལྟ་ཚུལ་མི་འདྲ་བ་ཡོང་ཆོག་གི་རེད། དགེ་བོར་གི་ཁྱད་ཆོས་དང་དགེ་རྒན་གི་ཁྱད་ཆོས་མི་འདྲ་ཞིག་གི་རེད། དགེ་རྒན་རྩོམ་རིག་ག་མཁས་པ་ཟིག་ན་དགེ་བོར་མཚན་ཉིད་རིག་པའི་ཕྱོགས་ཀ་ཅག་ཅག་གི་ཤེས་རབ་ཅན་དེ་འདྲ་ཡང་སྲིད་གི་རེད་ར། དགེ་རྒན་རྩོམ་རིག་གི་མཁས་པ་ཟིག་ན་ཁོའི་དགེ་བོར་གི་དེ་རྩོམ་རིག་གི་ཕྱོགས་ཀ་ཤེས་རབ་མེད། མཚན་ཉིད་རིག་པའི་ཕྱོགས་ཀ་ཤེས་རབ་ཡོད་མཁན་ཟིག་འགྲོ། དགེ་རྒན་རྩོམ་རིག་གི་མཁས་པ་ཟིག་པ་རྒྱུ་མཚན་དུ་བྱས་ན་ཁྱོད་ངེས་པར་དུ་རྩོམ་རིག་པ་ཟིག་ཡིན་དགོས་ཟེར་ན་འགྲིག་གི་ཡོད་མ་རེད་ད། དགེ་བོར་ཁུར་གི་ཁྱད་ཆོས་དང་མཚན་ཉིད་རིག་པའི་ཕྱོགས་ཀྱི་ཤེས་རབ་དེ་ཡོད་དུས་ཁུར་གི་ཁྱད་ཆོས་གང་ཡིན་ན་དེ་ས་ཡ་ར་སྔོག་འདོན་ཡེད་དགོས་ནི་དེ་མོ་ཟིག་རེད་ར། དེ་སྤྱིར་བཏང་དེང་རབས་ཀྱི་སློབ་གསོའི་ངོས་ནས་དེ་མོ་ཟིག་རེད། ང་ཚོ་ནང་པ་རང་གི་ངོས་ནས་བལྟས་རུང་། དགེ་རྒན་གྱི་ལྟ་བ་དགེ་བོར་གི་ཀླད་པའི་ནང་སྤེལ་རྒྱུ་གཙོ་བོ་མ་རེད། དགེ་བོར་ཁུར་གི་རྒྱུད་ཀྱི་ཤེས་རབ་དེ་ངོ་བོ་གནས་ལུགས་ཀྱི་ཐོག་ཧ་ར་ཁྲིད་ནི་དང་ཁུར་གི་ངོ་བོ་གནས་ལུགས་དང་བདེན་པ་མཐོང་ནི་དང་ངོ་བོ་རྣམས་ཀྱི་གནས་ཚུལ་ར་ཕྱིན་ཅི་མ་ལོག་པ་རྟོགས་པའི་ཤེས་རབ་དེ་ཁོའི་རྒྱུད་ལ་སྐྱེ་ཐུབ་པ་ཞིག་རྒྱག་རྒྱུ་རེད་མ་གཏོགས། དགེ་རྒན་གྱི་འགྲིག་གི་བསམ་གྱི་ལྟ་ཚུལ་ཟིག་དང་བསམ་ཚུལ་ཟིག་དགེ་བོར་གི་བསམ་པའི་ནང་བཙན་པོ་ཡིས་བཟོ་རྒྱུ་དེ་ཡིན་ནི་མ་རེད། དངོས་གནས་དྲང་གནས་ཡིན་ནི་མ་རེད་ར། སྟོང་ཉིད་སྟོན་པའི་སྐབས་དབུ་མ་འཇུག་པ་ལས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། སྟོང་ཉིད་ཟེར་གི་འདུག་རྒྱུ་དེ་གང་ཟག་གཉིས་སྟོན་མི་རིགས་གསུངས་ནི་རེད། གང་ཟག་གཅིག་གི་ཆི་ཟིག་ཡིན་ཟེར་ན། སྟོང་ཉིད་ཀྱི་ལྟ་བ་འདི་བསྟན་བཞག་ན་ཕ་རོལ་པོ་སྟོང་ཉིད་ཀྱི་དོན་ཡག་པ་ཟིག་མི་གོ་བ་གོ་བ་ཕྱིན་ཅི་ལོག་ཏུ་སོང་ནི་ལས་འབྲས་དེ་ཚོ་རྩིས་མེད་དུ་འཛིན་རྒྱུ་ནི་དེ་འདྲ་ཡིན་ན་སྟོང་ཉིད་དེ་གཏན་ནས་བསྟན་མི་རིགས་གསུངས་ནི་རེད། དེ་ནས་གཅིག་ཆི་ཟིག་རེད་ཟེར་ན་ནང་ཆོས་ཀྱི་བག་ཆགས་ཆི་ཟིག་སློབ་སྦྱོང་གི་རྨང་གཞི་ཡག་པོ་མེད་ནི་ད་མི་རྟག་པ་དེ་ཚོ་བློ་སྦྱང་མ་མྱོང་ནི་རང་ཐད་ཀ་ནས་སྟོང་ཉིད་ཟེར་ན་མགོ་འཁྲིག་རྒྱུ་གོ་རྒྱུ་མེད་ནི་དེ་མོ་ཟིག་ཆགས་འགྱོ་ན་དེ་ཡང་སྟོང་ཉིད་བསྟན་མི་རིགས་གསུངས་ནི་རེད། ད་གི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། གལ་ཏེ་དགེ་རྒན་མགོན་པོ་ཀླུ་སྒྲུབ་ལྟ་བུའི་སྟོང་པ་ཉིད་ཀྱི་དོན་ན་གོ་བ་ཡོད་ནི་ཟིག་ཡིན་རུང་། དགེ་བར་ཁུར་ཀ་དེ་སྟོན་པའི་ཚད་དེ་ལོན་མེད། དགེ་བར་ཁུར་གི་ཁམས་དེ་མ་མཐུན་དུས་ན་སྟོན་རྒྱུ་མ་རེད་ད། དེ་གི་ཐོག་ནས་བླ་སྲོག་གི་བཟོ་སྐྲུན་པ་ཟེར་རྒྱུ་དེ་མིན་ནོ་མཚོན་དགོས་ནི་རེད། བཟོ་སྐྲུན་ཡིན་ན་བ་ནི་མ་རེད། ཁུར་གི་ཁྱད་ཆོས་གཞིར་བཞག་ཡར་འཇོག་དགོས་ནི་རེད། ང་ཚོས་དེ་གསུང་དགོས་ནི་རེད་མ་གཏོགས། སྟོང་ཉིད་ཟེར་རྒྱུ་དེ་ཤིན་ཏུ་རྩ་ཆེན་པོ་རེད། ལྟ་བ་ཟབ་མོ་རེད། མྱི་ཐམས་ཅད་དུ་དེ་ཤོད། འཐད་ན་དེ་ཤོད། མ་འཐད་ན་དེ་ཤོད། གལ་ཏེ་མ་འཐད་ན་དེ་ཆད་པ་ཆོད་དེ་གསུངས་ཡོད་མ་རེད་ར། དེ་གསུངས་དུས་སེམས་ཅན་གྱི་ཁམས་དང་མོས་པ་ཆོས་མིན་ཟེར་ན། དེ་རིགས་གསུང་དགོས་དུས་ན་བླ་སྲོག་གི་བཟོ་སྐྲུན་པ་ཡིན་ཟེར་རྒྱུ་འདི། འདུ་ཤེས་འཛིན་ཚུལ་བཙན་པོ་ཡིས་སྤེལ་ནས་སློབ་གྲྭ་ཟིག་བཙུགས་རུང་དུ་འདུ་ཤེས་འཛིན་ཚུལ་སྤེལ་རྒྱུའི་དོན་དག་འཛིན་མཁན་གྱི་ལྟ་གྲུབ་དང་གཞུང་གི་སྐད་ཆ་རེད། 人类灵魂工程师 ཟེར་ནི་རེད། འགྲོ་བ་མིའི་རིགས་ཀྱི་བླ་སྲོག་གི་བཟོ་སྐྲུན་པ་ཟེར་ནི་རེད། ད་ཡག་པོ་ཡོད་མ་རེད། དགེ་རྒན་ད་དེ་མོ་ཟིག་ཡིན་ཆོག་ནི་མི་རིགས་ར། ད་ནི་དགེ་རྒན་ན་མ་མཐའི་ཆ་རྐྱེན་ཆི་མོ་ཟིག་ཚང་དགོས་གི་ཟེར་ན་འདི་ཁག་ཡོད་མ་རེད། འདི་ཐ་སྙད་དུ་མྱི་མང་བོ་བེད་སྤྱོད་བཏང་དགོས་ནི། ངུ་སོ་སྔོན་ན་བེད་སྤྱོད་བཏང་མྱོང་རྩོམ་གི་ནང་ན། ད་ཐུན་མོང་ཅག་ཅེ་ཡག་པ་ཟིག་རེད་བསམ། དགེ་རྒན་ནི་མིའི་རིགས་ཀྱི་བླ་སྲོག་གི་བཟོ་སྐྲུན་པ་རེད། གཞུག་ནས་ག་ལེ་ཡིན་དང་རྒྱབ་དུས་ནི་ད་ཁྱོད་ནི་མི་འགྲིག་ནི་སྐད་ཆ་དེ་མོ་ཟིག་རེད། དགེ་བར་ཁྱོད་ནི་སྲིབ་ཀི་རེད་མེད་ནི། དགེ་བར་ཟེར་གི་འདུག་ཁྱོད་ཁྱིམ་པ་ཟིག་འདྲ་ཟིག་དགེ་རྒན་ཆི་ཟིག་ཡིན་བཟོས་ན་རྟ་བཟོ་ན་བ་གླང་བཟོས་ན་བ་གི་དེ་མོ་ཟིག་གི་ལྟ་ཚུལ་གི་འོག་གི་སློབ་གསོའི་འོག་ནས་སྐད་ཆ་འདི་ཡོང་ནི་རེད། དེ་འདྲ་མ་རེད། ང་ཚོ་དངོས་གནས་དྲང་ནས་ནང་པ་སངས་རྒྱས་ཆོས་གི་ནང་ནས་དེ་མ་རེད། ཐེག་ཆེན་གྱི་ཆོས་ལ་མོས་པ་རྣམས་ཐེག་ཆེན་གྱི་ལམ་ལ་གསོ་སྦྱོང་རྒྱབ། ཉན་ཐོས་ཀྱི་ཆོས་ལ་མོས་པ་རྣམས་ཉན་ཐོས་ཀྱི་ལམ་ལ་སྐྱེད་སྲིང་རྒྱབ། དེ་འདྲ་ཡེད་རྒྱུ་ཟིག་རེད་མ་གཏོགས། དགེ་བར་ཟེར་རྒྱུ་ང་ཅག་གི་བསམ་པ་མཐོ་མཐོ་ཟིག་འདྲ་བཞག་གི་ལྷབ་ཤུགས་རྒྱབ་རྒྱབ་ཡེད་རྒྱུ་དེ་མོ་ཟིག་མ་རེད་ར། དེ་རེད། འོ་ན་དགེ་རྒན་ཞིག་ལ་མ་མཐའི་ཆ་རྐྱེན་ཆི་ཟིག་ཚང་དགོས་ནི་རེད་ཟེར་ན། ད་དགེ་རྒན་གྱི་མཚན་ཉིད་དང་དགེ་རྒན་གྱི་ཁྱད་ཆོས་10 20། ད་མདོ་རྒྱུད་རྒྱན་དུ་སོགས་ནས་མང་བོ་གསུངས་ཡོད་ནི་རེད། འདུལ་བ་ནས་ཡིན་ན་དགེ་རྒན་ལ་ཁྱད་ཆོས་མང་བོ་བརྩིས་ཡོད་ནི་རེད། ད་དེ་ཚོ་ཁྱེད་རྣམ་པ་ཞུ་མ་དགོས་པ་རེད། མཁྱེན་པ་རེད་ར། རེད། ད་གཙོ་བོའི་ནང་གི་གཙོ་བོ་བསམ་བློ་འདྲ་ཟིག་གི་ངོས་ནས་འདི་རེད་བལྟས་ན། དགེ་རྒན་དེ་ཅུང་ཟད་ཙིག་ཅིག་སློབ་ཕྲུག་རང་གི་ཁྲིད་བྱ་གི་དོན་དག་སློབ་མ་རྣམས་ལ་ཡར་རྒྱས་ཅུང་ཟད་གཏང་རྒྱུའི་ནུས་པ་ཡོད་པ་ཟིག་ཏན་ཏན་དགོས་གི་ར། སློབ་མ་དང་ཆུ་ཚད་ཨ་ན་མ་ན་ཡིན་དུས་དགེ་རྒན་གི་ད་འགན་དུ་ཆེ་ཟིག་ཆོག་གི་ཡོད་མ་རེད། རང་གི་ཅིག་དཀའ་ལས་རྒྱབ་བསྡད་ནི་ད་གང་ལྟར་སློབ་མ་རྣམས་གི་སློབ་སྦྱོང་གང་གི་ཐད་ནས་ཡིན་ན་སློབ་མ་རྣམས་ཅིག་ཁྲིད་ན་བློ་སྐྱེད་ཡོད་ནི་ཡར་རྒྱས་ཅིག་གཏང་ཐུབ་ནི་ཡོན་ཏན་གི་ཆ་ནས་དེ་འདྲ་ཟིག་ཡོད་ན་ཡག་པོ་ཡོད་རྒྱུ་རེད། དེ་ནས་བྱ་བ་སྤྱོད་པ་དང་ཅིག་འགྲོ་སྟངས་གི་ཐོག་ནས་ཡིན་ནའང་སློབ་མ་རྣམས་ཀྱིས་ཅིག་སེམས་མ་བག་ཆགས་ཡག་པོ་འཇོག་ནས་མིག་ལྟོས་བྱེད་ས། དེ་འདྲའི་གི་ཆ་རྐྱེན་ཟིག་ཚང་ན་ཧ་ཅང་ཡག་པོ་ཡོད་རྒྱུ་རེད་བསམ་གི། དེ་མ་གཏོགས་ཡང་ང་ཚོས་ཧ་ལས་པ་ཆེན་པོ་ཐུན་མོང་ཟིག་དགོས་ནི་རེད། ལྕགས་ཀྱི་ཙི་ཙི་བཤད་ན་དཀའ་མོ་རེད་ར། དེང་སང་གི་དུས་ཡ་སུ་ཡིན་ན་དཀའ་མོ་རེད། ང་ཅག་དངོས་ཡོད་གནས་ཚུལ་དང་གནས་ལུགས་ཁས་ལེན་དགོས་གི། དེ་རེད་སོང་ན། དགེ་རྒན་ཟེར་རྒྱུ་དེ་ཡིན་ན་སློབ་མ་བློ་སྐྱེད་ཙིག་གེ་ཟིག་སྦྱིན་ཐུབ་ནི། དེ་ནས་བྱ་སྤྱོད་ཀྱི་ཐོག་ནས་སློབ་མ་བག་ཆགས་ཡག་པ་ཟིག་འཇོག་ནི། དེ་འདྲ་ཟིག་ཡིན་ན་ཁོ་དགེ་རྒན་བྱེད་པའི་ཆ་རྐྱེན་ཚང་དུ་ཡོད་རེད། དེ་མོ་ཟིག་ཡིན་གྱི་རེད་ཟེར་ད། ད་རེས་གི་འདི་མིའི་རིགས་ཀྱི་བླ་སྲོག་བཟོ་སྐྲུན་པ་བླ་སྲོག་བཟོ་མཁན་མ་རེད་ཟེར་ནོ་དེ་རེད། ཁོང་རིགས་ཀྱི་ཐེ་བ་ཤར་དོ་ནི་ཐང་ད། ད་གང་ལྟར་ངི་འདི་ནས་དེ་འདྲ་ཡིན་མི་རིགས་གི་ཟེར་དེ་རེད་ལན་རྒྱག་རྒྱུ་ཡིན་ཟེར། ད་ལྕགས་ཀྱི་མང་གི་ད་ཆ་ཚང་བོ་ད་ཙིག་ཟིག་རྒྱག་ཐུབ་ཀྱི་མ་རེད། རིག་གནས་དང་འཚོ་བ་གཉིས་དོན་གཅིག་ཡིན་ན། འོ་ན་རིག་གནས་པ་དང་འཚོ་བ་པ་གཉིས་དོན་གཅིག་གམ་ཟེར་བ་གི་ད། ངི་ད་ནང་བཤད་རྒྱུ་སྐད་ཆ་དེ་ཁོང་རིགས་ཀྱིས་ད་གསུང་ག་གི་ར། ངི་རིག་གནས་དང་འཚོ་བ་གཉིས་ཀ་དོན་གཅིག་རེད་ཟེར་ནི་མིན། རིག་གནས་ཟེར་རྒྱུ་འཚོ་བ་སྐྱེལ་སྟངས་ཟིག་རེད་ཟེར་ནི། འཚོ་བ་སྐྱེལ་སྟངས་ཟིག་ཆི་ཟིག་ག་འཚོ་བ་སྐྱེལ་སྟངས་ཟིག་རེད་དུ་ཟེར་ནི་ཡིན་ཟེར་ན། ང་ཅག་གིས་དཔེར་ན། ད་བོད་འདྲ་ཟིག་ཡིན་ན་གྲོང་ཁྱེར་གྱི་རིག་གནས་གཅིག་ཡོད་ནི་རེད། ད་ལྷ་ས་དུ་སོང་ན་ཁོ་གྲོང་ཁྱེར་གྱི་རིག་གནས་གཅིག་ཡོད་ནི་རེད། གྲོང་ཁྱེར་གྱི་གོམས་སྲོལ་ཟེར་ན། ད་གྲོང་ཁྱེར་གྱི་རིག་གནས་ཟེར་ན་ད་ནི་འབྲོག་པའི་འཚོ་བ་རེད། སོ་ནམ་པའི་འཚོ་བ་རེད། དེ་མོ་ཟིག་རེད་ར། འབྲོག་པའི་འཚོ་བ་འདྲ་ཟེར་ན། འབྲོག་པ་ཟེར་ན་ཁོ་སྦྲ་གུར་འདྲ་ཟེར་ན་ད་རིག་གནས་ཀྱི་མ་ལག་ཆ་ཚང་བ་ཟིག་གིས་གྲུབ་བསྡད་ཡོད་ནི་རེད་ར། གུར་གྱི་རིག་གནས་ཡོད་ནི་རེད། དེ་བཞིན་དུ་ཁུར་གི་སེམས་ནང་གནས་རི་རི་ཟིག་འདྲ་ཟེར་ན་ཁོའི་གནས་རི་བརྩི་རྒྱུ། དེ་ལ་ད་མི་མངོན་པའི་ཚུལ་དུ་ལྷ་མཐོ་བོ་ཅིག་གང་ཞིག་གནས་ཡོད་པའི་ལྟ་བ། དེ་ནས་ཆུ་ཡིན་ན་གནས་ཆུ་བརྩི་རྒྱུ། དེ་འཕྲོ་ཁོའི་གཡག་ད་དེ་ཚོའི་ནང་ནས་ཁོའི་སྲུང་གཡག་སྲུང་མཛོ་འདྲ་མི་འདྲ་ཧད་ཀྱི་ཐམས་ཅད་པོ་དེ་ཁོའི་འཚོ་བ་དེའི་ནང་ན་ཤེས་རིག་གི་མ་ལག་ཟིག་ནང་ན་ཚང་བསྡད་ཡོད་ནི་རེད་ཟེར་ན། དེ་སོང་ནས་མི་ཚད་ཁོས་ང་ཚོའི་ཟ་མ་ཟིག་ཟོས་ན་ཟ་མ་དེའི་གོང་ང་ཆི་ཟིག་དགོས་ནི་རེད་གོ། ཇ་མཆོད་འདོན་རྒྱུ། མཆོད་ཧད་རྒྱུ། བསང་གཏང་རྒྱུ་ལ་སོགས་པ་ཐམས་ཅད་པོ་དེ་མྱི་དེ་གི་ཁུར་གི་འཚོ་བའི་ཆ་ཤས་ཟིག་རེད། དེ་མ་ཡིན་ན་ཁུར་གི་འཚོ་བ་དེ་ཆ་མ་ཚང་ནི་འདྲ་ཟེར་འདུག་ཁོའི་འཚོ་བའི་གོམས་སྲོལ་དེ་ང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་སྣང་ཚུལ་མང་ཟིག་འཚོ་བའི་ནང་ནས་མངོན་འདུག